ཨོ་ཁེ། ཡ་ཡ། ད་དེ་ནི་ག་ས་འདི་སི་ཀི་རིན་འདི་མཐོང་གི་འདུག་བ། མཐོང་གི་འདུག་པ་ཝར་པོའིན་ཊི་འདི་མཐོང་གི་འདུག་མི་འདུག་མཐོང་གི་འདུག་ཨོ་ཁེ། མཐོང་གི་འདུག་ཡ་ཡ། ཨ་ནི་འདི་རེད་ད། ཁ་སང་ནས་ང་ཚོ་ད་རྗེས་འཇུག་ནི་ག་ང་ག་ན་གོ་ས། ད་དེ་རིང་ནི་རྗེས་འཇུག་ག་རྗེས་འཇུག་ལྔ་པ་ག་ལ་སླེབས་ར། ད་དང་པོ་དེ་ལ་ཡང་ངས་དེ་ང་ཐུང་རུ་བཏང་ཤག་གཞན་པ་ཚོ་མིའུཊ་བྱས་ཤག་སྐད་བཀག་ཤག་ཨོ་ཁེ། ད་དེ་རེད། ཨ་ནི་ཁ་སང་ང་ཚོ་ཨ་ནི་རྗེས་འཇུག་ན་བར་དུ་སྦྱངས། ད་དེ་རིང་རྗེས་འཇུག་ཨ་ནི་འདི་རེད། རྗེས་འཇུག་ལྔ་པ། བ་རེད་བ། བ། ག་ང་ད། ག་ང་ད་ན་བ། རྗེས་འཇུག་བ། ད་རྗེས་འཇུག་བ་ཨ་ནི་རྐྱང་པའི་ཡི་གེར་སྦྱོར་ཚུལ་བྲིས་དང་དེ། རྗེས་འཇུག་བ་རྐྱང་པའི་ཡི་གེར་སྦྱོར་ཚུལ། རྗེས་འཇུག་བ་དེ་རྐྱང་པའི་ཡི་གེར་སྦྱོར་ཚུལ་ག་འདྲས་རེད། རྗེས་འཇུག་བ་དེ་རྐྱང་པ་ལ་ག་འདྲས་འཇུག་གི་རེད། དཔེར་ན་དེ་རེད། འདི་རེད་བ། རྗེས་འཇུག་བ་རྐྱང་པའི་ཡི་གེར་སྦྱོར་ཚུལ། ད་རྗེས་འཇུག་བ་རྐྱང་པའི་ཡི་གེ་ད་ལྟ་ཁ་སང་སྔོན་ལ་ལབ་པ་ནང་བཞིན་རྐྱང་པའི་ཡི་གེ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གསལ་བྱེད་ཁོ་ན། གསལ་བྱེད་གཅིག་པོ་དང་ཨ་ནི་རྗེས་འཇུག་མཉམ་དུ་བྲིས་འགྱོ། གསལ་བྱེད་30་ཐམ་པ་ཡོད་རེད་བ། དེ་དང་མཉམ་དུ་ནི་རྗེས་འཇུག་10་དེ་ནི་གསལ་བྱེད་10་པོ་དང་སྦྱར་ནས་ནི་རྗེས་འཇུག་རེ་རེ་ལ་ཡང་ནི་རྗེས་འཇུག་ག་ང་ད་ན་བ་མ་འ་ར་ལ་ས་བར་དུ་ཚང་མ་ལོག་ལ་ཡང་རྗེས་འཇུག་བ་དེ་ལ་ཡང་ནི་གསལ་བྱེད་གཅིག་པོ་དང་སྦྱར་འགྱོ། ཡང་དབྱངས་དང་མཉམ་དུ་བྲིས་འགྱོ། ནི། དེ་ནས་མགོ་ཅན་གསུམ་ཡོད་ར། ར་མགོ་ལ་མགོ་ས་མགོ་གསུམ་དང་སྦྱར་འགྱོ། དེ་ནས་འདོགས་ཅན་བཞི་ཡོད་ར། ཡ་བཏགས་ར་བཏགས་ལ་བཏགས་ཨ་ནི་བ་བཏགས་ཟེར་གྱི་བཞི་ཡོད་ར། འོ་དེ་གས་དང་མཉམ་དུ་སྦྱར་འགྱོ་བྱས་ནས་ཨ་ནི་ད་སློབ་དེབ་ཁོ་རང་ནང་ལ་འདུག་བྱས་བྱས་བང་བྱས་བསྒྲིགས་བཞག་ར། འོ་དེ་ཡོད་དུས་ད་ནི་ང་ཚོ་ག་པར་སླེབས་ཡོད་རེད་ཟེར་ན། ད་རྗེས་འཇུག་བ་ལ་སླེབས་ཚར། འདི་སྔོན་ཆད་རྗེས་འཇུག་ཨ་ནི་ག་འགྲོ་ཚར་རེད། ང་འགྲོ་ཚར་རེད། ད་ན་ཚང་མ་ལ་འགྲོ་ཚར་རེད་ར། ད་རྗེས་འཇུག་བ་རེད། ད་རྗེས་འཇུག་བ་རྐྱང་པའི་ཡི་གེ་སྦྱོར་ཚུལ་ཟེར་དོ། རྗེས་འཇུག་བ་རྐྱང་པའི་ཡི་གེ་སྦྱོར་ཚུལ། ད་རྗེས་འཇུག་བ་རྐྱང་པའི་ཡི་གེ་སྦྱོར་ཚུལ་དེ་ནི། དཔེར་ན་ཀ་བ་ཀབ་ཟེར་དུས་ཙམ་པ་ལ་རྗེས་འཇུག་བ་རྐྱང་པ། ད་ལྟ་རྐྱང་པ་ཟེར་དེ་ག་ལ་འོ་རེད་ཟེར་ན། ངས་གསལ་བྱེད་གཅིག་པུ་ལ་ལབ་ཀྱི་ཡོད་རེད་ལབ་ཡིན་པ། གསལ་བྱེད་ཁོ་ན། གསལ་བྱེད་ཁོ་ན་ལབ་པ་དང་གསལ་བྱེད་གཅིག་པུ་ལབ་པ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30་ཐམ་པ་ཡོད་རེད། འོ་དེ་ད་དཔེར་ན་ཀ་གཅིག་པུ་དང་སྦྱར་བ། དང་པོ་སྡེ་ཚན་དང་པོ་ཀ་སྡེ་རེད་བ། ཀ་སྡེ་ཟེར་དུས་ཙམ་པ་གུ་རུབ་དང་པོ་དེ་ཀ་སྡེ་རེད་བ། དེ་ནང་ལོགས་ལ་ཀ་ཁ་ག་ང་ཟེར་ཡོད་རེད་བ། འོ་དེ་ཀ་སྡེ་ལ་སྦྱར་བ་རེད། ཀ་བ་ཀབ་སྟེ། དེ་རྗེས་ལ་ཡ་ཁ་བ་ཁབ། ག་བ་གབ། ཨ་ནི་ང་བ་ངབ་སྟེ། ད་དེ་རྗེས་འཇུག་ཚང་མ་ལོ། འདི་ཡི་གེ་དམར་པོ་བ་དེ་རྗེས་འཇུག་རེད་ཟེར་ལབ། རྗེས་འཇུག་རྗེས་འཇུག་སྟོན་གོ། ད་རྗེས་འཇུག་བ་དེ་རང་གི་མིང་གཞི་ཨ་ནི་རྐྱང་པ་ཀ་དང་སྦྱར་བ། རང་གི་མིང་གཞི་ཨ་ནི་རང་གི་འཇུག་ཡུལ་གྱི་མིང་གཞི་ཨ་ནི་ཁ་དང་སྦྱར་བ། རང་གི་འཇུག་ཡུལ་གྱི་མིང་གཞི་ག་དང་སྦྱར་བ། རང་གི་འཇུག་ཡུལ་མིང་གཞི་ང་དང་སྦྱར་བ། འོ་འདི་འདྲ་རེད། ད་དེ་གཅིག་པ་གཅིག་རྐྱང་རེད། དེ་ནས་བ་ཅ་བ་ཅབ། ནི། ཆ་བ་ཆབ། དེ་རྗེས་ལ་ཡ་དེ། ནི་བྱ་བ་བྱབ། དེ་ནས་ཉ་བ་ཉབ་ཟེར་རེད་ར། ད་འདི་ཚང་མ་ལོ་ག་རེ་ཟེར་ན་རྗེས་འཇུག་བ་དེ་ཟེར། ཨ་ནི་རང་གི་འཇུག་ཡུལ་གྱི་མིང་གཞི་ཟེར་ན་མི་འདུག་གསལ་བྱེད་30་ཐམ་པ་ཡོད་པའི་ནང་གི་ཨ་ནི། གསལ་བྱེད་30་ཐམ་པ་གཅིག་པོ་དང་། གསལ་བྱེད་30་ཐམ་པ་ནང་གི་གང་རུང་། ཡང་ན་ཀ་ནས་ཨ་བར་དུ། ཁ་ས་ཀ་ནས་ང་བར་དུ། ཡང་ན་ཅ་ནས་ཉ་བར་དུ། ཡང་ན་ནི་ག་རེ་ཟ། ད་ལྟ་དེ། དཔེར་ན་ཞ་ནས་ཟ་བར་དུ་ཟེར། ད་ག་རེ་ཡིན་ནའི་སྦྱར་ཡ་ཡོད་རེད་བ། འོ་དེ་རེད། ད་གསལ་བྱེད་རྐྱང་པ་ཟེར་དེ་གསལ་བྱེད་གཅིག་པུ་དང་སྦྱར་རྒྱུ་རེད། གསལ་བྱེད་ཁོ་ན་དང་སྦྱར་བའི་དཔེ་རེད། དེ་དཔེར་བརྗོད། ད་དེ་ང་རང་ཚོ་ནང་ཨིན་ཨེག་ཛམ་པལ་ལ་དེ་རེད། ད་རྗེས་འཇུག་བ་རྐྱང་པའི་ཡི་གེ་སྦྱོར་ཚུལ། ད་རྗེས་འཇུག་བ་དེ་རྐྱང་པའི་ཡི་གེ་དང་སྦྱར་ཚུལ་བྲིས་ཤོག་ཟེར་ལབ་པ་ཡིན་ན། ཨ་ནི་རྗེས་འཇུག་བ་དེ། ཨ་ནི་དཔེར་ན་ཀ་བ་ཀབ་ཟེར་དུས་ཙམ་པ་རྗེས་འཇུག་བ་དེ་རྐྱང་པའི་ཡི་གེ་དང་སྦྱར་བ་རེད། རྐྱང་པ་ཟེར་དེ་ག་རེ་ལབ་པ་རེད་ཟེར་ན་གསལ་བྱེད་གཅིག་པུ། ཁོ་ལ་ཡ་ནི་དབྱངས་ཡང་སྦྱར་ཡོད་མ་རེད། གསལ་བྱེད་དེ་ལ་ཡ་གསལ་བྱེད་ཀྱི་གསལ་བྱེད་ཟེར་ན་མི་འདུག་ད་འདི་མིང་གཞི་ཆགས་ཀྱི་རེད་བ། མིང་གཞི། དཔེར་ན་ཀ་བ་ཀབ་ཟེར་དུས་ཙམ་པ་ལ་ཡ། ཀ་བ་ཀབ་ཟེར་དུས་ཙམ་པ་ལ་ཀ་དེ་མིང་གཞི་ཆགས་རེད་བ། ཨ་ནི་ཁ་བ་ཁབ་ཟེར་དུས་ཁ་དེ་མིང་གཞི་རེད། ག་བ་གབ་ཟེར་དུས་ག་དེ་མིང་གཞི་བྱས། ང་བ་ངབ་ཟེར་དུས་ཙམ་པ་ང་དེ་མིང་གཞི་རེད། ང་དེ་མིང་གཞི་གཅིག་པོ་ཆགས་ཡོད་རེད། ང་དེ། འོ་ད་འདི་ད་ལྟ་རྐྱང་པ་ཟེར་དེ་མིང་གཞི། ད་ལྟ་རྐྱང་པ་རྐྱང་པ་ལབ་ཡ་དེ་ག་བ་ལབ་ཡོད་རེད་ཟེར་ན། ཨ་ནི་མིང་གཞི་རྐྱང་པ་ཟེར་ན་མི་འདུག་གསལ་བྱེད་རྐྱང་པ། གསལ་བྱེད་30་ཐམ་པ་ཡོད་རེད་བ། དེ་གཅིག་པོ་ལབ་ཡོད་རེད། དེ་གཅིག་པོ་དང་ཨ་ནི་རྗེས་འཇུག་བ་བ་སྦྱར་བའི་དཔེ་རེད། རེད་བ། རྗེས་འཇུག་བ་སྦྱར་བའི་དཔེ་རེད། ཨ་ནི་གསལ་བྱེད་30་ཐམ་པའི་ནང་གི་ད་སྡེ་ཚན་གཉིས་པ་དེ་རེད་བ། དང་པོ་སྡེ་ཚན་དང་པོ་དེ་ག་རེ་ཟེར་ན་གུ་རུབ་ནང་གུ་རུབ་དུ་མ་སོང་དང་པོ་དེ་ཀ་རེད་བ། ཀ་ནང་ལོགས་ལ་ད་མེམ་བར་འདྲ་བོ་དེ་ལ་ཨ་ནི་ཀ་ཁོ་རང་བརྩིས་པའི་གི་བཞི་ཡོད་ར། ཀ་ཁ་ག་ང་བཞི་ཡོད་རེད། ཨ་ནི་ཅ་གི་སྡེ་ཚན་འདི་ནང་ལ་ཅ་ཁོ་རང་བརྩིས་པའི་གི་ཡི་གེ་བཞི་ཡོད་ར། ཅ་ཆ་ཇ་ཉ་ཟེར་བ། འོ་དེ་རེད། ད་ཅ་བ་ཅབ། ཆ་བ་ཆབ། ཇ་བ་ཇབ། ཉ་བ་ཉབ་ཟེར་གྱི་འདུག་ཨ། འོ་འདི་གའི་ཚང་མ་ལོ་དེ་ག་རེ་ཟེར་ན། ཨ་ནི་གསལ་བྱེད་ཁོ་ན་དང་ཨ་ནི་རྗེས་འཇུག་ཨ་ནི་བ་སྦྱར་བའི་དཔེ་རེད་བ། དེ་གའི་ཚང་མ་ལོ་གསལ་བྱེད་གཅིག་པོ་དང་། གསལ་བྱེད་ཟེར་དུས་ཙམ་གསལ་བྱེད་ཟེར་ནའི་འདྲ། མིང་གཞི་ཟེར་ནའི་འདྲ། ཨ་ནི་གཅིག་པ་རེད་བ། མིང་གཞི་ག་ཚོད་ཡོད་རེད་ཟེར་ན་མིང་གཞི་30་ཐམ་པ་ཡོད་རེད། མིང་གཞི་ཡི་གེ་ག་ཚོད་ཡོད་རེད། སྤྱིར་བཏང་མིང་གཞི་ཡི་གེ་ཟེར་བ་ད་སྤྱིར་བཏང་གི་མིང་གཞི་ཡི་གེ་ག་ཚོད་ཡོད་རེད་ཟེར་ན་30་ཐམ་པ་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད་ཟེར་ན་ལ་གསལ་བྱེད་30་ཐམ་པ་ཡོད་རེད་ཟེར་ལ་གཅིག་པ་རེད་བ། འོ་དེ་ལ་འོ་རེད། ད་དེ་ཚང་མ་ལོ་ནི་རྗེས་འཇུག་བ་དེ་རྐྱང་པའི་ཡི་གེ་སྦྱོར་ཟེར། རྐྱང་པ་ཟེར་དེ་གསལ་བྱེད་གཅིག་པོ། མིང་གཞི་གཅིག་པོ། མིང་གཞི་དེ་ལ་ཡང་རང་མིང་གཞི་མིང་གཞི་ཟེར་མིང་བཏགས་ས་ཡི་གེ་དཔེར་འདི་ལ་ཡང་མིང་གཞི་ཟེར་ཡི་གེ་བཏགས་ས་དེ་ལ་ཡང་ཁོ་ལ་ཡང་ཁོ་རང་གི་སྒང་ལ་ཡང་ནི་རང་མགོ་ཅན་གསུམ་ཡང་ག་གེ་སྦྱར་ཡོད་མ་རེད། ཨ་ནི་དབྱངས་བཞི་ཡང་ག་གེ་ཅིག་བྲིས་ཡོད་མ་རེད། ཨ་ནི་འོག་ལ་ཡང་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་བཞི་གང་ཡང་སྦྱར་ཡོད་མ་རེད། ད་དེ་ཁོ་རང་གཅིག་པོ་རེད་བ། གཅིག་པོ། འོ་དེ་དང་གསལ་བྱེད་དེ་ཁོ་རང་གཅིག་པོ་དང་ཨ་ནི་རྗེས་འཇུག་གང་ཡང་རུང་བ་ག་ད་རྗེས་འཇུག་ག་རེ་ཡིན་ནའི་ཡོད་ར། ག་ང་ད་ན་བ་མ་འ་ར་ལ་ས་10་ནང་གི་ཨ་ནི་ག་རེ་སྦྱར་ནའི་འགྲིག་གི་ཡོད་རེད་ར། ག་རེ་སྦྱར་བའི་དཔེ་བྱས་ནའི་ལ་ཁོ་རྗེས་འཇུག་གསལ་བྱེད་དང་རྗེས་འཇུག་རྐྱང་པ་སྦྱར་བའི་དཔེ་རེད་ར། འོ་ནི་གསལ་བྱེད་རྐྱང་པ་དང་རྗེས་འཇུག་སྦྱར་བའི་དཔེ་རེད། འོ་དེ་ད་མིང་གཞི་རྐྱང་པ་དང་རྗེས་འཇུག་བ། ད་ད་ལྟ་དེ་མིང་གཞི་རྐྱང་པ་དང་རྗེས་འཇུག་བ་སྦྱར་བའི་དཔེ་རེད། ད་ད་ལྟ་རྐྱང་པ་ཟེར་ད་ཕལ་ཆེར་ཁྱེད་རང་ཚོ་མགོ་ཚོས་རེད་ར། རྗེས་འཇུག་བ་རྐྱང་པའི་ཡི་གེ་སྦྱོར་ཚུལ་ཟེར། ད་ལྟ་རྐྱང་པ་ཡ་དེ་ག་བ་ལ་གོ་ཡོད་རེད་ཟེར་ན། ཨ་ནི་གསལ་བྱེད་གཅིག་པུ་དེ་ལ་གོ་རེད། གསལ་བྱེད་གཅིག་པུ། གསལ་བྱེད་མིང་གཞི་གསལ་བྱེད་30་ཐམ་པ་ཡོད་ར། གསལ་བྱེད་30་ཐམ་པ་དེ་གཅིག་པུ་ལ་གོ་ཡོད་རེད་ལ་གོ་རེད། གསལ་བྱེད་30་ཐམ་པ་དེ་གཅིག་པུ་ལ་ཡ། ཨ་ནི། དེ་ལ་ཡ་ཨ་ནི་རྐྱང་པ་ཟེར་ར། ད་ལྟ་རྐྱང་པ་རྗེས་འཇུག་བ་རྐྱང་པའི་ཡི་གེ་ད། དེ་ལ་ཡང་བ་བྲིས། བ་གི་ཚབ་ལ་ན་བཞག་ཆོག་རེད། ཨ་ནི་བ་མ། ཨ་ནི་མ་ཡོད་རེད། འ་ཡོད་རེད། ར་ཡོད་རེད། ལ་ད་དེ་ནས་མ་བང་བྱས་ཡོང་གི་རེད་བ། འོ་དེ་སྦྱར་ཡ་ཡོད་རེད། ད་རྐྱང་པ་ཟེར་དེ་ག་བ་ལ་གོ་རེད། གཙོ་བོ་རྐྱང་པ་ཟེར་དེ་ད་ལྟ་དེ་ལ་ཡ་ཨ་ནི་གསལ་བྱེད་གཅིག་པུ། གསལ་བྱེད་ཁོ་རང་ལ་ད་ཡང་བསྐྱར་ལབ་ཀྱི་ཡོད་རེད། ད་གསལ་བྱེད་ཁོ་རང་ལ་ཨ་ནི་དབྱངས་བཞི་ཡོད་ར། དབྱངས་ག་ཚོད་ཡོད་རེད། དབྱངས་བཞི་ཡོད་རེད། དབྱངས་བཞི་དེ་གང་ཡང་བྲིས་ཡོད་མ་རེད། ག་གེ་བྲིས་མི་འདུག་དེ་ཀ་ཁོ་རང་གཅིག་པུ་རེད་དོ། དེ་ལ་ཡ་ཨ་ནི། མགོ་ཅན་གསུམ་ཡོད་ར། ར་མགོ་ལ་མགོ་ས་མགོ་གསུམ་ཡོད་རེད། དེ་ཡང་ག་གེ་ཅིག་བྲིས་མི་འདུག་ཨ། ཨ་ནི། འདོགས་ཅན་བཞི་ཡོད་རེད། དེ་ཡང་ག་གེ་བྲིས་མི་འདུག་ད་ཁོ་རང་གཅིག་པུ་ཆགས་རེད། རྐྱང་པ་ཟེར་ན་ཨོན་ལི་ཟེར་དེ་རེད་བ། འོ་དེ་རེད། ད་དེའི་རྗེས་ལ་ག་རེ་སླེབས་ཀྱི་རེད་ཟེར་ན་ཨ་ནི། དེ་ག་རེ་ཟ། གཅིག་པུ་དེ་རེད། དེ་སྐོར་བ། ཨོ་ཁེ། ད་དེ་རྗེས་ལ་ཡ་ག་རེ་སླེབས་རེད་ཟེར་ན་རྗེས་འཇུག་བ། དབྱངས་ལྡན་ཡི་གེའི་སྦྱོར་ཚུལ་ཟེར། ད་ད་གིན་དེ་རྗེས་འཇུག་བ་དེ་ག་བ་ལ་སྦྱར་སོང་ཟེར་ལབ་པ་ཡིན་ན། རྗེས་འཇུག་བ་དེ་ཨ་ནི་རང་གི་མིང་གཞི་གསལ་བྱེད་30་གཅིག་པུ་དང་སྦྱར་བའི། རང་གི་མིང་གཞི་ལབ་ནའི་འདྲ། གསལ་བྱེད་30་གཅིག་པུ་དང་སྦྱར་བའི་གི་དཔེར་བརྗོད་རེད། དཔེ་རེད། ཨེག་ཛམ་པལ་ལབ་པ་རེད། དེ་རེད་རོ། ད་ད་ལྟ་གཉིས་པ་དེ་ག་རེ་ཟེར་ན་རྗེས་འཇུག་བ་དེ་དབྱངས་ལྡན་ཡི་གེའི་སྦྱོར་ཚུལ་ཟེར། དབྱངས་དང་ལྡན་པ་ཟེར། དབྱངས་ཟེར་ན་ག་ཚོད་ཡོད་རེད། དབྱངས་བཞི་ཡོད་ར། ག་ས། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་བཞི་ཡོད་ར། འོ་དེ་རྗེས་འཇུག་བ་དབྱངས་ལྡན་ཡི་གེའི་སྦྱོར་ཚུལ་ཟེར། ད་དབྱངས་ལྡན་ཟེར། དབྱངས་ལྡན་ཟེར་ན་ཡོད་པའི་དོན་དག་རེད་བ། ལྡན་པ་ཟེར་ན་ཡོད་པའི་དོན་དག་རེད་བ། དབྱངས་ལྡན་ཡི་གེའི་སྦྱོར་ཚུལ་ཟེར། རྗེས་འཇུག་བ། དབྱངས་ལྡན་ཡི་གེའི་སྦྱོར་ཚུལ། ད་དེ་ལས་དཔེར་བརྗོད་དེ་ལ་ཡང་ནི་ག་རེ་སླེབས་ཀྱི་རེད་ཟེར་ན། ད་དེ་ནས་ད་དཔེར་ན་ཏ་གི་གུ་ཏི་བ་ཏིབ། ཨ་ནི་ཐ་ཞབས་ཀྱུ་ཐུ་བ་ཐུབ། ཐ་འགྲེང་བུ་ཐེ་བ་ཐེབ། ན་ན་རོ་ནོ་བ་ནོབ། ཨ་ནི་པ་གི་གུ་པི་བ་པིབ། ཕ་ཞབས་ཀྱུ་ཕུ་བ་ཕུབ། བ་འགྲེང་བུ་བེ་བ་བེབ། མ་ན་རོ་ག་ས། དགོངས་དག་འདི་བ་མར་ད་འདི་མ་མར་ད་འདི་རེད། པ་པ་པ་འོ་རེད། མ་ན་རོ་མོ་བ་མོབ་ཟེར་བ་རེད། ད་འདི་ག་རེ་ཆགས་རེད་ཟེར་ན་འདི་གཉིས་གཅིག་པ་རེད་མ་སོང་ཨ། གོང་གི་འདི་དང་འོག་འདི་གཉིས་གཉིས། འོག་གི་འདི་དང་པོ་རྗེས་འཇུག་བ་རྐྱང་པའི་ཡི་གེ་སྦྱོར་ཚུལ་ཟེར་ཡ་དེ་དང་། རྗེས་འཇུག་བ་དབྱངས་ལྡན་ཡི་གེ་སྦྱོར་ཚུལ་ཟེར་ན་མི་འདྲ་བ་འདུག་ཨ། དེ་གཉིས་ཁྱད་པར་ག་རེ་འདུག་ཟེར་ན། འདི་ག་ལ་ཡི་གེ་གཅིག་ཐོལ་པ་སླེབས་སོང་ཨ། དེ་ཡི་གེ་ག་རེ་ཡི་གེ་ཐོལ་པ་ག་རེ་སླེབས་ཡོད་རེད་ཟེར་ན། ཨ་ནི་དབྱངས་བཞི་དེ་ཐོལ་པ་སླེབས་བསྡད་རེད། ཡི་གེ་རེ་རེ་སྒང་ལ་དབྱངས་རེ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 ་ཐོལ་པ་ཐོལ་པ་ཡོད་རེད་དེ། ཨ་ནི་པ་གི་གུ་ཁ་ས་ཏ་གི་གུ་ཏི་བ་ཏིབ། ཏ་སྒང་ལ་ཡ། གསལ་བྱེད་ཏའི་སྒང་ལ་ཡ། མིང་གཞི་ཏའི་སྒང་ལ་ཡ། ཨ་ནི་ཐོལ་པ་ཡི་གེ་ག་རེ་སླེབས་ཡོད་རེད་ཟེར་ན་ཨ་ནི་གི་གུ་དེ་སླེབས། ཨ་ནི་དེ་ལ་ཡ་ཐ་ཞབས་ཀྱུ་ཐུ་བ་ཐུབ་ཟེར་ན་དབྱངས། དབྱངས་ཞབས་ཀྱུ་སྦྱར་རེད། ད་ལྟ་དབྱངས་ལྡན་ཟེར་དང་དབྱངས་ལྡན་ཟེར། ལྡན་ཟེར་དུས་ཙམ་པ་ལ་ཡོད་པའི་དོན་དག་རེད་ལ་ཡིན་པ། ཡོད་པའི་དོན་དག་རེད། ད་ད་ལྟ་ག་བ་ལ་ཡོད་རེད། དབྱངས་འདི་ག་བ་ལ་སྦྱར་ཡོད་རེད། དབྱངས་འདི་ག་བ་ལ་བྲིས་ཡོད་རེད་ཟེར་ན། ཨ་ནི་སོ་སོ་གི་ཡི་གེ་ད་ལྟ་30་ཐམ་པའི་ནང་གི་ཨ་ནི་མིང་གཞི་ལ་སྦྱར་ཡོད་ར། མིང་གཞི་འདི་ག་ལ་ཡ་ཨ་ནི་དབྱངས་འདི་ཚང་མ་ལོ་མིང་གཞི་ག་ལ་སྦྱར་དོ། ཨ་ནི་ཏ་གི་གུ་ཏི་བ་ཏིབ། ཐ་ཞབས་ཀྱུ་ཐུ་བ་ཐུབ། ཐ་འགྲེང་བུ་ཐེ་བ་ཐེབ། ན་ན་རོ་ནོ་བ་ནོབ་ར། ད་འདི་གི་གུ་སྦྱར། ཞབས་ཀྱུ་བྱས། འགྲེང་བུ་བྱས། ན་རོ་བྱས། དེ་གའི་གཞི་ལ་དབྱངས་ལ་ར། ལྡན་ཟེར་དུས་ཙམ་པ་ལ་ད་དེ་སོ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 ་ལྡན་ས་ཡོད་ས་ཡི་གེ་དེ་ག་རེ་རེད་ཟེར་ན། དེ་ན་མིང་གཞི་སོ་སོ་གི་མིང་གཞི་གང་ཡིན་པ་དེའི་སྒང་ལ་རེད། གསལ་བྱེད་གང་ཡིན་པ། དེ་ན་དེ་ལ་ཡང་གསལ་བྱེད་ཏ་རེད་དོ། དེ་ལ་ཡང་ནི་ཐ་རེད་དོ། གསལ་བྱེད་ཐ་རེད། དེ་ནི་ད་ལ་ཐ་རེད་དོ། དེ་ལ་ན་བྱས། འོ་དེ་རེད། ད་དེ་ལ་ནི་པ་རེད་དོ། དེ་ཡིན་ཡི་གེ་འདི་ཡིན་ན་པ་རེད། གསལ་བྱེད་ཀྱི་ཕ། གསལ་བྱེད་ཟེར་ན་མིང་གཞི། མིང་གཞི་གཅིག་པ་རེད། ད་དེ་ཕ་ཆགས་སོང་ཨ། དེ་མིང་གཞི་ཕ་རེད། དེ་མིང་གཞི་མ་རེད། འོ་དེ་ད་འདི་སྒང་ལ་ཡང་འདི་གཉིས་མི་འདྲ་བ་ལ་ག་རེ་ཁྱད་པར་སླེབས་རེད་པས་ཟེར་ན། དབྱངས་ཟེར་ན་དབྱངས། དབྱངས་ཡིག་བཞི་ཡོད་རེད། དབྱངས་ཀྱི་ཡི་གེ་བཞི། བཞི་ཡོད་ར། འོ་དེ་ལྡན་ཟེར་ན་ཡོད་པ་ལབ་ཡོད་རེད་ལ་ཡིན་པ། འདི་ག་རེ་ག་ལ་ཡོད་རེད་ཟེར་ན། ཨ་ནི་དཔེར་ན་གསལ་བྱེད་མིང་གཞི་ག་རེ་ཡིན་ན་འདིའི་སྒང་ལ། འདི་སྒང་། འདི་དང་མཉམ་དུ་སྦྱར་བ་རེད། ཧ་གོ་སོང་། འོ་འདི་མཉམ་དུ་སྦྱར་གྱི་ཡོད་རེད། ད་འདི་གཉིས་ལ་ཁྱད་པར་ཤོར་སོང་ཨ། དེ་ནི་ཡ་ག་རེ་ཟ། གི་གུ་དང་ཞབས་ཀྱུ་འགྲེང་བུ་ག་རེ་ག་རེ་ཡིན་ནའི་ཡི་གེ་འདི་གའི་ཚང་མ་ལོ་ལ་གང་ཡང་མི་འདུག་ཨ། ཡི་གེ་ཁོ་རང་གཅིག་པུ་གཅིག་པུ་གཅིག་པུ་རེད། ད་ཁོ་རང་སྒང་ལ་ཡི་གེ་བཙལ་མི་འདུག་འོག་ལ་ཡི་གེ་བྲིས་མི་འདུག་གང་ཡང་བྲིས་མི་འདུག་ཨ། དེ་གཉིས་ལ་འདི་ལ་ག་རེ་བྲིས་འདུག་ཟེར་ན། ཨ་ནི་ཡི་གེ་ཐོལ་པ་ག་རེ་བྲིས་སོང་། འདི་གའི་ཡི་གེ་འདི་གའི་མིང་ཚིག་མིང་ཡི་གེ་འདི་གའི་ལ་ཡང་ཨ་ནི་དབྱངས་བཞི་དེ་སྦྱར་སོང་ཨ། དང་པོ་དེ་ལ་ཏའི་སྒང་ལ་དབྱངས་ག་རེ་སྦྱར་རེད། ཏ་མིང་གཞི་ཏའི་སྒང་ལ་ཡང་དབྱངས་ཡིག་ག་རེ་སྦྱར་རེད་ཟེར་ན། ཨ་ནི་གི་གུ་སྦྱར། ཏ་གི་གུ་ཏི་བ་ཏིབ་ཆགས་རེད། ཨ་ནི་ཐ་གི་འོག་ལ་ཡང་ཞབས་ཀྱུ་སྦྱར་ནས་ཐ་ཞབས་ཀྱུ་ཐུ་བ་ཐུབ། ཨ་ནི་ད་སྒང་ལ་ཡང་འགྲེང་བུ་སྦྱར་ནས་ད་འགྲེང་བུ་དེ་བ་དེབ། ཨ་ནི་ག་རེ་ཟ་དེ། མིང་གཞི་གསལ་བྱེད་ན་སྒང་ལ་ཡང་ཨ་ནི་ན་རོ་བརྒྱབ་ནས་ན་ན་རོ་ནོ་བ་ནོབ། འོ་དེ་གཉིས་ཁྱད་པར་འགྲོ་སོང་ཨ། ཁྱད་པར་འདུག་ཨ། དབྱངས་ལྡན་ཡི་གེ་དབྱངས་དང་ལྡན་པ། གསལ་བྱེད་དེ་ལ་དབྱངས། གསལ་བྱེད་དབྱངས་དང་ལྡན་པའི་གི། དབྱངས་དང་ལྡན་པ་དེ་ལ་ཡང་རྗེས་འཇུག་ཨ་ནི་གསལ་བྱེད་དབྱངས་དང་ལྡན་པ་དེ་ལ་རྗེས་འཇུག་མ་སྦྱར་བའི་དཔེ་ར། རྗེས་འཇུག་བ་དབྱངས་ལྡན་ཡི་གེ་སྦྱོར་ཚུལ། འོ་དེ་རེད། ཨ་ནི་པ་གི་གུ་པི་བ་པིབ། ཕ་ཞབས་ཀྱུ་ཕུ་བ་ཕུབ། ཨ་ནི་བ་འགྲེང་བུ་བེ་བ་བེབ། མ་ན་རོ་མོ་བ་མོབ། འོ་དེ་གའི་གཅིག་པ་རེད་དོ། ད་དེ་རྗེས་ལ་ག་རེ་སླེབས་རེད་ཟེར་ན། ད་ང་ཚོ་རྗེས་འཇུག་བ་བརྩེགས་འདོགས་ཅན་ལ་སྦྱོར་ཚུལ་ཟེར་ན། བརྩེགས་འདོགས་ཟེར་དུས་ཙམ་པ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་བརྩེགས་ཟེར་དུས་ཙམ་པ་ལ་ཨ་ནི་ང་རང་ཚོ་མགོ་ཅན་གསུམ་དེ། མགོ་ཅན་གསུམ་ཡོད་ར། མགོ་ཅན་གསུམ་དེ་ག་རེ་ཟེར་ན། མགོ་ཅན་གསུམ་ཡོད་ར། མགོ་ཅན་གསུམ་དེ་ཨ་ནི་ར་མགོ། ལ་མགོ། ས་མགོ་གསུམ་ཡོང་གི་ར། འདི་རེད། འདོགས་ཟེར་དུས་ཙམ་པ་ལ་ཡང་ཨ་ནི་འདོགས་ཅན་ག་ཚོད་ཡོད་རེད། འདོགས་ཅན་བཞི་ཡོད་ར། འདོགས་ཅན་བཞི། ཡ་བཏགས། ར་བཏགས། ལ་བཏགས། བ་བཏགས་ཡོད་ར། འོ་དེ་རེད། ད་རྗེས་འཇུག་བ་ཟེར་འདོགས་ཅན། ཁ་ས་བརྩེགས་འདོགས་ཅན་ལ་སྦྱོར་ཚུལ་ཟེར། བརྩེགས་མ་དང་སྦྱོར་བ། ཨ་ནི་འདོགས་ཅན་དང་སྦྱར་བ། ཨ་ནི་ཡང་བརྩེགས་འདོགས་གཉིས་ཀ་དང་སྦྱར་བ་ཟེར། ད་གསུམ་ཡོང་གི་རེད་འདི་ནང་ལ་ཡ་ར། རྗེས་འཇུག་གི་ཡི་གེ་དེ་ལ་འགྱུར་བ་ཅི་ཡང་འགྲོ་ཡོད་མ་རེད། ཚང་མ་བ་རེད། དེ་རྗེས་འཇུག་བ་རེད། འདི་སྐད་ཆ་བཤད་ས་དེ་རྗེས་འཇུག་བ་རེད། འདི་རྗེས་འཇུག་བ་རེད། རྗེས་འཇུག་བ་དེ་ཡི་གེ་བྲིས་ཡོང་དུས་མི་འདྲ་ས་མི་འདྲ་ས་སྦྱར་ས་དེ་ལབ་པ་རེད། རེད་བ། དེ། ད་ལ་ད་བཏགས་ལྡ་གི་གུ་ལྡི་བ་ལྡིབ་ཟེར་སོང་། ལ་ད་བཏགས་ལྡ་གི་གུ་ལྡི་བ་ལྡིབ་ལབ་དུས་ཙམ་པ་ལ་ད་ག་ས་མིང་གཞི་ད་ལ་ཨ་ནི་བརྩེགས་མའི་ཡི་གེ་གསུམ། བརྩེགས་མའི་ཡི་གེ་གསུམ་བརྩེགས། ད་ལྟ་མགོ་ཅན་ཡི་གེ་གསུམ་ནང་ནས་ཨ་ནི་ལ་རེད་བ། ལ། མགོ་ཅན་ལ་དེ་སྦྱར་འདུག་ཨ། ལ་ད་བཏགས་ལྡ་གི་གུ་ལྡི་བ་ལྡིབ་རེད་བ། དཔེར་ན་དེའི་ཡི་གེ་དེ་ལ་ཡང་དང་པོ་དེ་ལ་མིང་གཞི་དེ་ལ་ཡང་མིང་གཞི་ཀ་གཅིག་པུ་རེད་དོ། དཔེར་ན་དེའི་ཡི་གེ་དེ་ལ་ཡང་མིང་གཞི་ཏ་ལ་ཡང་ཐོད་པ་ག་རེ་སླེབས་འདུག་ཟེར་ན་ཞབས་ག་ས་གི་གུ་གཅིག་ཐོད་པ་བརྒྱབ་སོང་ཨ། དབྱངས་དེ་ཐོད་པ་སྦྱར་རེད། ད་དེ་ལ་ཡང་ཨ་ནི་འདིའི་ནང་ལོགས་ལ་ཡང་ག་རེ་ཐོད་པ་སྦྱར་ཡོད་རེད་ཟེར་ན། ཨ་ནི་ཐོད་པ་སྦྱར་ཡ་དེ་ལ་ཡང་ཨ་ནི་སྦྱར་ཡ་དེ་ལ་སྒང་ནས་ཨ་ནི་ཡི་གེ་མིང་གཞིའི་སྒང་ལ་ཡང་ཨ་ནི་ག་རེ་ཟ། ཡི་གེ་ཐོད་པ་བྲིས་ཡ། ཨ་ནི་མིང་གཞི་གི་འོག་ལ་ཡི་གེ་ཐོད་པ་བྲིས་ཡ། འོ་དེ་རེད། གཙོ་བོ་མིང་གཞི་བྱས་འདིའི་སྒང་དང་འོག་ལ་ཡང་ཨ་ནི་དེ་ག་རེ་ཟ་ཡི་གེ་ཐོད་པ་སྦྱར་ཡ་སྦྱར་སྟངས་དེ་ལ་ད་སྦྱར་དུས་ཙམ་པ་བྲིས་དུས་ལ་འོ་ད་སྦྱོར་ཚུལ་ཟེར་ན་འདི་གཉིས་ནས་ལ་ཡིན་པ། ད་གང་ལ་བྲིས་པ་ཡིན་ན་ཡི་གེ་བྲིས་དུས་ག་འདྲས་བྲིས་དགོས་རེད་ཟེར་བྱས་པ་རེད། འོ་དེ་རེད། ད་ལ་ད་བཏགས་ལྡ་གི་གུ་ལྡི་བ་ལྡིབ་ཟེར་དེ་ཨ་ནི་བརྩེགས་འདོགས་ཟེར་དེ་རེད། ད་བརྩེགས་འདོགས་ཟེར་ཙང་དགོངས་དག་བརྩེགས་ཟེར་དེ་རེད། བརྩེགས། གང་ལ་བརྩེགས་ལ་ད་མིང་གཞི་ད་སྒང་ལ་ག་རེ་བརྩེགས་པ་རེད། ཡི་གེ་ག་རེ་བརྩེགས་ཡོད་རེད། མིང་གཞི་དེའི་སྒང་ལ་ཡི་གེ་ཨ་ནི་ལ་བརྩེགས་འདུག་ཨ། ལ། མགོ་ཅན། མགོ་ཅན་ཡི་གེ་གསུམ་ནང་ནས་མགོ་ཅན་ལ། ཡར་བརྩེགས་པ་ཟེར་ན་ང་རང་ཚོ་ཡར་སྒང་ལ་ཡར་ཐོད་པ་བྲིས་པ། ཡར་སྒང་ལ་ཡར་བཏགས་པ་ལབ་འོ་ར། ཨ་ནི་ད་འདི་སྒང་ལ་ཡང་བསྐྱར་ཡི་གེ་ག་རེ་གཅིག་སླེབས་རེད། ཐོད་པ་ག་རེ་བརྩེགས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་གི་གུ་གཅིག་སླེབས་ཀྱི་འདུག་ཨ། དེ་ད་འདི་དང་འདིའི་ཡི་གེ་འདི་དང་འདིའི་ཡི་གེ་འདི། འདི་བྱས་དེ་རོ། འདི་ཡི་གེ་འདི་བྱས། དེ་ནས་འདི་ཡི་གེ་འདི་བྱས། འདི་གའི་གསུམ་དེ་འདྲ་གི་མི་འདུག་ཨ། ཡི་གེ་བཟོ་ལྟ་འདྲ་གི་མི་འདུག་ཨ། ཚང་མ་ལོ། དེ་ལ་ཡང་གསལ་བྱེད་ཁོ་ན་དང་སྦྱར་བ། གསལ་བྱེད་གཅིག་པུ་དང་བ་སྦྱར་བ་རེད། དེ་གསལ་བྱེད་སྒང་ལ་ཡང་བསྐྱར་དབྱངས་སྦྱར་ནས། ཨ་ནི་རྗེས་འཇུག་བ་དང་སྦྱར་བའི། རྗེས་འཇུག་བ་དང་སྦྱར་བའི་དཔེ་རེད། ཨ་ནི་འདིའི་སྒང་ལ་ཡང་ཨ་ནི་ཡང་བསྐྱར་འདིའི་སྒང་ལ་ག་རེ་བྱས་རེད། འདི་གཉིས་ཀྱི་བར་དུ་ལ་ད་དུང་ག་རེ་བྲིས་རེད་ཟེར་ན། ཨ་ནི་མགོ་ཅན་གསུམ་ཡོད་ར། མགོ་ཅན། ར་མགོ་ལ་མགོ་ས་མགོ་གསུམ་ནང་ནས་མགོ་ཅན་ལ་སྦྱར་རེད། ལ་ད་བཏགས་ལྡ་གི་གུ་ལྡི་བ་ལྡིབ་ཆགས་སོང་ཨ། ད་འདི་གའི་གསུམ་ནང་ནས་འདི་གའི་མི་འདྲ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 ་འདུག་ཨ། སོ་སོ་ཡི་གེ་འདྲ་གི་མི་འདུག་ཨ། ཚང་མ་ལོ་ལ་ཁྱད་པར་འདུག་ཨ། འོ་དེ་རེད། རྗེས་འཇུག་བ། ཨ་ནི་བརྩེགས་མའི་ཡི་གེ་དང་སྦྱར་བ་རེད། རེད་བ། ད་དེ་རྗེས་ལ་ཡང་ཨ་ནི་ག་རེ་སླེབས་འདུག་ལྟ་བ། ད་དེ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ཟེར་ཞིག་འདུག་དེ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ད་དེ་ལ་ཡང་ཨ་ནི་ག་རེ། དེ་གཉིས་བར་དུ་ལ་ག་རེ་ཁྱད་པར་ཤོར་སོང་ཟེར་ན། དེ་གཉིས་བར་དུ་ལ་ག་རེ་ཁྱད་པར་ཤོར་སོང་ཟེར་ན། ཡི་གེ་དེ་ལ་ཡང་སོ་སོའི་ཡི་གེ་མིང་གཞི། མིང་གཞི་གང་ཡིན་པ། སོ་སོའི་མིང་གཞི་ཡི་གེ་གང་ཡིན་པ་དེའི་སྒང་ལ་ཡང་ག་རེ་ཡར་བརྩེགས་སོང་ཨ། ཡར་ག་རེ་ཐོད་པ་བྲིས་རེད་ཟེར་ན། ཨ་ནི་ལ་ཐོད་པ་བྲིས། ལ་དེ་ག་རེ་ཟེར་ན་མགོ་ཅན་གསུམ་ནང་གི་ཨ་ནི་གཉིས་པ་ལ་རེད་བ། དང་པོ་ར་མགོ་བྱས། དེ་ནས་ལ་མགོ་བྱས། ས་མགོ་ཟེར། ང་ཚོ་མར་བང་སྒྲིག་དུས་ཙམ་པ་འདི་ལབ་ཡོད་རེད་བ། དེ་མ་གཏོགས་སྤྱིར་བཏང་ཁོ་ལ་དང་པོ་རེད་ད། གཅིག་པ་ར་གཉིས་པ་བྲིས་དགོས་རེད་ད། དེ་ཡིན་གཅིག་མིན་གཅིག་སྒྲིག་ཚུལ་དེ་མ་རེད་ད། ང་རང་ཚོ་འགྲོ་དུས་ཙམ་པ་ནམ་རྒྱུན་སློབ་དེབ་ནང་ལ་སྒྲིག་ཡོང་དུས་དང་པོ་ར་མགོ་བྱས། དེ་ནས་ལ་མགོ་བྱས། དེ་ནས་ས་མགོ་ཟེར་འདུག་སྒྲིག་གི་འདུག་ཨ། འོ་དེ་རེད། ད་དེ་གཉིས་ཁྱད་པར་འདུག་ཨ། དེ་གཉིས་གཅིག་པ་རེད་མི་འདུག་ཨ། དེའི་ཡི་གེ་དེ་དང་དེའི་ཡི་གེ་དེ་གཉིས་ཨ་ནི་བཟོ་ལྟ་འདྲ་གི་མི་འདུག་ཨ། དཔེར་ན་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ཟེར་དུས་ད་དེ་འདོག་ཟེར། འདོག་ཟེར་ད་འདོགས་ཅན་ལབ་ད་དེ། འདོགས་ཅན་ལབ་ད་འདོགས་ཅན་གྱི་ཡི་གེ་ཟེར་དུས་ཙམ་པ་ལ་ཡ། དེ་རེད། ད་འདོགས་ཅན་ཡི་གེ་དེ་ལ་ཡ་ག་རེ་འདོགས་སོང་ཟེར་ན། འདོགས་ཟེར་དུས་ཡར་བཏགས་པའི་དོན་དག་རེད། ང་ཚོ་ཅ་ལག་དེ་སྒང་ལ་ཡར་བཏགས་དང་ཟེར་གྱི་ཡོད་བ། ཨོ་ངས་དཔེར་ན་ད་འདི་ག་ས་ལྟོ་བས་ལབ་ཀྱི་རེད་བ། བེག་ལབ་ཀྱི་རེད་བ། བེག་དེ་ང་མགོ་སྒང་ལ་ཕར་བཏགས་བཞག་ཨ་ཟེར་གྱི་ཡོད་བ། འོ་དེ་ནང་བཞིན་ཡར་འདོགས་ཟེར་ན་བཏགས་པའི་དོན་དག་རེད་བ། ཡར་བཏགས་པ། ཡར་ག་ས་ད་ཚིག་ནང་ཧེང་བྱས་ཟེར་བ། ཧུག་ང་ཚོ་ཧུག་ག་རེ་ནང་ལོགས་ལ་ག་རེ་ཅ་ལག་ཧུག་ཧུག་སྒང་ལ་ཡང་ཨ་ནི་ག་རེ་ཇོ་ལག་བཀལ་གྱི་ཡོད་ན་འདྲ། ཨ་ནི་ཨ་ཅོར་བཀལ་གྱི་ཡོད་ན་འདྲ། ག་རེ་ཡིན་ན་དེ་འདྲ་བཀལ་གྱི་རེད་བ། དེ་ནང་བཞིན་ད་ད་ལྟ་ཡར་བཏགས་པའི་དོན་དག་རེད། འདོགས་ཟེར་ན་རེད་བ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ལབ་ཀྱི་འདུག་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ཟེར་དུས་ཙམ་པ་ལ་ཡ་ད་དེ་ལ་འདོགས་ཡག་ཡི་གེ་དེ་ག་རེ་འདོགས་བཞག་རེད་ཟེར་ན། ར་བཏགས་དེ་འདོགས་རེད། ར་བཏགས་རེད་ན་ར་མགོ་ག་ས་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་བཞིའི་ནང་གི་འདོགས་ཅན་བཞིའི་ནང་གི་ཨ་ནི་དང་པོ་གཉིས་པ་དེ་ར་བཏགས་ཆགས་ཀྱི་རེད་བ། ར་བཏགས་དེ་སྦྱར་ནས་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ཆགས་རེད། གོ་ས། ད་དང་པོ་དེ་ག་རེ་སྦྱར་རེད་ཟེར་ན། བརྩེགས་ཟེར་ཏེ་བརྩེགས་ཟེར་ཏེ་ཡི་གེ་ཨ་ནི་མགོ་ཅན་གསུམ་དང་སྦྱར་རོ། མགོ་ཅན་གསུམ་པོ་གང་རུང་དང་སྦྱར་བ་རེད། དེ་ནས་འདོགས་ཟེར་དུས་ཙམ་པ་འདོགས་ཅན་བཞི་པོ་གང་རུང་དང་སྦྱར་བ་རེད། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུ་བྱས། ད་དེ་ནས་ཡི་གེ་དེ་ཚོ་འདྲ་བོ་ཁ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 ་རེད་དོ། ད་ཡང་བསྐྱར་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབས་ཟེར་ཏེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབས་ལབ་ན་ད་ག་རེ་ཆགས་རེད། ད་འདི་གཉིས་ཡི་གེ་འདི་གཉིས་བཟོ་ལྟ་གཅིག་པ་གཅིག་རྐྱང་རེད་དོ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབས་ལབ་ཡ་འདི་ད་ལ་ད་བཏགས་ལྡ་གི་གུ་ལྡི་བ་ལྡིབ་ཟེར་ནས་ཡི་གེ་ཁོ་རང་ལོགས་ཀ་རེད། མ་གཏོགས་ཡི་གེ་གི་ཨ་ནི་བཟོ་ལྟ་བྱེད་པ་ར་དབྱིབས་བྱེད་པ་ར་དབྱིབས་འདི་གཅིག་པ་རེད་དོ། མིང་གཞི་ཁ་ཁ་རེད། ད་དེ་མིང་གཞི་འདི་ལ་ག་རེ་ཆགས་རེད། མིང་གཞི་འདིའི་མིང་གཞི་འདི་ད་རེད་དོ། དེ་མིང་གཞི་འདི་ཅ་རེད། ད་དེ་ལ་མགོ་ཅན་འདི་གཅིག་པ་སྦྱར་དོ། ལ་སྦྱར་དོ། ཨ་ནི་དབྱངས་འདི་ཁ་ཁ་ཅིག་སྦྱར། འགྲེང་བུ། ལྕ་འགྲེང་བུ་ལྕེ་བ་ལྕེབས་ཟེར་བ། ལྕ་འགྲེང་བུ་ལྕེ་བ་ལ་ཁ་ས་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབས་ཟེར་བ་དེ་རེད། ད་དེ་གའི་ཡི་གེ་ཚང་མ་ལ་ཁྱད་པར་འགྲོ་གི་འདུག་མི་འདྲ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 ་ཡོང་གི་འདུག་ཨ། ད་དེ་ག་རེད་ད། དེ་ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ད་ང་ཚོ་འདོགས་ཅན་ག་ཚོད་ཡོད་རེད། འདོགས་ཅན་བཞི་ཡོད་ར། འདོགས་ཅན་བཞིའི་ནང་གི་འདོགས་ཅན་ནི་གསུམ་པ་ང་ཚོ་ལ་བཏགས་ལབ་ཡོད་ར། ལ་བཏགས་ལ་བཏགས་ལབ་ཡོད་བ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ས་ལ་བཏགས་སླ། བ་ལ་བཏགས་བླ་ཟེར་ཡོད་བ། འོ་འདི་གི་ལ་བཏགས་འདི་སྦྱར་ཏེ། འདོགས་ཅན་ཡི་གེ་བཞི་པ། བཞི་པ་མ་རེད། གསུམ་པ། ཡ་བཏགས་བྱས་ར་བཏགས་བྱས་ལ་བཏགས། ལ་བཏགས་ལ་ཞུ་བ་འོ་དེ་སྦྱར་བའི་དཔེ་རེད། འོ། ཡ་བཏགས་ར་བཏགས་ཨ་ནི་ལ་བཏགས། ས་ལ་བཏགས་སླ་ན་རོ་སློ་བ་སློབ་ཟེར་རོ། འོ་དེ་རེད། འདི་གི་མིང་གཞི་འདི་ག་རེ་ཆགས་རེད། འདི་གི་མིང་གཞི་འདི་ཨ་ནི་ས་ཆགས་རེད་རོ། མིང་གཞི་ས་ལ། ཁ་ས་མིང་རེད། མིང་གཞི་ས་ལ་ཡ་ཨ་ནི་ག་རེ་འདོགས་ཅན་མ་རེད་ད། མིང་གཞི་ས་ལ་མ་རེད་ད། མིང་གཞི་ལ་རེད་ད། དགོངས་དག་ས་ལ་བཏགས་སླ་ན་རོ་སློ་བ་སློབ། དེ་འདོགས་ཅན་གྱི་ཡི་གེ་རེད་བ། དཔེར་ན་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ཟེར་གྱི་རེད་བ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ཟེར་ཏེ། ས་ལ་བཏགས་སླ་ན་རོ་སློ་བ་སློབ་ལ་འདི་གཉིས་ཡི་གེ་མང་ཉུང་གི་མ་གཏོགས་ཅིག་གི་ཡི་གེ་བཟོ་ལྟ་མི་འདྲ་བས་མ་གཏོགས། ཡི་གེ་མི་འདྲ་བས་མ་གཏོགས་ཅིག་གི་ཡི་གེ་འགྲོ་སྟངས་དེ་གཅིག་པ་རེད་དོ། འོ་དེ་རེད། འདོགས་ཅན། ད་གང་ལྟར་བརྩེགས་འདོགས་ཅན་ལ་འགྱུར་ཚུལ་ཟེར་རེད། ད་དང་པོ་དེ་རྗེས་འཇུག་བ་རྐྱང་པའི་ཡི་གེ་འགྱུར་ཚུལ། གཉིས་པ་དེ་རྗེས་འཇུག་བ་དབྱངས་ལྡན་ཡི་གེ་འགྱུར་ཚུལ། གསུམ་པ་དེ་རྗེས་འཇུག་བ་བརྩེགས་འདོགས་ཅན་ལ་འགྱུར་ཚུལ། བརྩེགས་འདོགས་ཟེར་དུས་ཙམ་པ་འདོགས་ཅན་ཡི་གེ་དང་སྦྱར་བ་རེད་རོ། དཔེར་ན་འདོགས་ཅན་ཡི་གེ། དེ་ལ་དེ་འདོགས་ཅན་ཆགས་ཀྱི་རེད་བ། འོ་དེ་རེད། ཨ་ནི་ས་དེ་ཨ་ནི་མིང་གཞི་ཆགས་ཀྱི་འདུག་བ། ས་དེ་མིང་གཞི། ས་ལ་བཏགས་སླ་ན་རོ་སློ་བ་སློབ་ཟེར་དུས་ཙམ་པ་ས་དེ་མིང་གཞི་བྱས། ཨ་ནི་ལ་དེ་འདོགས་ཅན་བྱས། ཨ་ནི་ན་རོ་དེ་དབྱངས་བྱས། ཨ་ནི་བ་དེ་རྗེས་འཇུག་རེད་བ། འོ་དེ་རེད། ད་ཡི་གེ་འདི་དང་འདི་ཡི་གེ་འདི་དང་འདི་གཉིས་དེ་གཅིག་པ་ཆགས་སོང་ཨ། དེ་ཡི་གེ་འདི་དང་འདི་གཉིས་དེ་གཅིག་པ་ཆགས་རེད། བརྩེགས་མ་དང་སྦྱར་བ། བརྩེགས་མའི་ཡི་གེ་དང་སྦྱར་བ་ཆགས་ཡོད་རེད། འདོགས་ཅན་ཡི་གེ་དང་སྦྱར་བ་ཆགས་ཡོད་རེད། ད་བརྩེགས་འདོགས་ཟེར་དུས་ཙམ་པ་མཉམ་དུ་བསྡུས་བྱས་རེད་བ། འོ་དེ་རེད། རྗེས་འཇུག་བ་བརྩེགས་མའི་ཡི་གེ་དང་སྦྱར་བ། འདོགས་ཅན་གྱི་ཡི་གེ་དང་སྦྱར་བ་ཟེར་བ། འོ་ད་ཡང་བསྐྱར་དེ་ལ་ག་ལེགས་རེད། ཁོ་གཉིས་གཉིས་ཀ་ཆ་ཚང་ཚང་བསྡད་ཡོད། ཡི་གེ་གཅིག་ལས་ད་དེ་ལ་བྲིས་མི་འདུག་མི་འདུག་དེ་ལ་དཔེར་ན་འདི་རེད་དེ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་ཟེར་གྱི་འདུག་ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་ཟེར། ད་དེ་དཔེ་དེ་བཟོས་བཞིན་འགྲིག་རོ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་ཟེར། ད་དེ་ཨ་ནི་བརྩེགས་འདོགས་གཉིས་ཀ་རེད། བརྩེགས་འདོགས་གཉིས་ཀ་ཟེར་དུས་ཙམ་པ་ལ་བརྩེགས་ཟེར་དུས་ཙམ་པ་སྒང་ལ་ཡ་ནི་ཡི་གེ་ག་རེ་བརྩེགས་བྱས་པ་རེད་ཟེར་ན། ཨ་ནི་མགོ་ཅན་གསུམ་ནང་གི་ཨ་ནི་ཁ་ས་ར་མགོ་ལ་མགོ་ས་མགོ་དེ་ས་དེ་སླེབས་འདུག་མགོ་ཅན་རེད། དེ་ས་དེ་མགོ་ཅན་ཆགས་རེད། མིང་གཞི་དེ་ག་རེད། དེའི་ནང་གི་མིང་གཞི་དེ་བ་རེད། བ་རེད་རོ། ཨ་ནི་དེའི་ནང་གི་འདོགས་ཅན་དེ་ག་རེ་རེད་ཟེར་ན་ཡ་བཏགས་རེད། ཨ་ནི་དེའི་སྒང་ལ་ཡང་བསྐྱར་ཐོད་པ་ག་རེ་ཡོད་རེད་ཟེར་ན་དབྱངས། དབྱངས་ཆགས་རེད། དེ་ནས་རྗེས་འཇུག་དེ་ར་ཆགས་ཀྱི་འདུག་དེ་འོ་དེ་རྗེས་འཇུག་ཁྱད་པར་ཡིན་མི་འདུག་ར། དེ་ལ་ཡང་ཨ་ནི་ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་ཟེར་དུས་གང་ལྟར་ད་བརྩེགས་འདོགས་གཉིས་ཀ་སྦྱར་བ་རེད། བརྩེགས་མའི་ཡི་གེ་དང་འདོགས་ཅན་ཡི་གེ་གཉིས་ཀ་སྦྱར་བའི་དཔེ་དེ་འདྲའི་འདྲ་བོ་ཡོང་གི་རེད་ར། འོ་དེ་རེད་ཞེས་ཞུ་ཡ་ཡིན། ད་ཁ་སང་ངས་ཀྱི་ཁྱོད་ཚོ་ལ་ཧོམ་ཝོག་འདི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། སྒང་ལ་ཡི་གེ་འདི་འདྲས་བྲིས་ཡོད་རེད། རྗེས་འཇུག་བ། རྗེས་འཇུག་བ་དེ་ནི་གཤམ་གྱི་ཡི་གེ་ནི་ག་རེ་ཟ། གཤམ་གྱི་ཡི་གེ་ནི་ག་བ་ག་བ་ལ་སྦྱར་བའི་གི་ནི་དཔེ་རེད་དོ་ཟེར་ཁྱོད་ཚོ་བྲིས་ཤོག་ལབ། ད་ངས་ཡི་གེ་ཁ་ཤས་འདི་འདྲས་གཅིག་པོ་བྲིས་ཡོད་རེད། ཁ་ཤས་འདི་ཡོད་མཉམ་དུ་ཡོང་རྒྱུ་ཡོད་རེད། ཁ་ཤས་འདི་ཡོང་རྒྱུ་ཡོད་རེད། འོ་དེ་རེད་དེ། ཁྱོད་ཚོས་ད་ལྟ་ཧོམ་ཝོག་བྲིས་བཞག་ཡོད་དེ་ནང་ལ་ག་རེ་ཟེར་ན། ངས་འོག་ལ་བྲིས་བཞག་ཡོད་ཡི་གེ་དེ་གའི་ཡི་གེ་བཞི་ལྔ་ཅིག་བྲིས་བཞག་རེད། དེ་ཚང་མ་བཤུས་བྱས་བཞག་ཆོག་ད་དེ་བཤུ་ཡ་མ་རེད། ཁོ་རྗེས་འཇུག་བ་རྐྱང་པའི་ཡི་གེ་སྦྱོར་རྒྱུ་དེ་ཡི་གེ་འདི་རེད་ད། དཔེར་ན་ད་ལྟ་དེ་ལ་ཡ་ནི། འོག་མ་འོ་ན་ག་རེ་འདུག་ཟེར་ན་ནི། དཔེར་ན་ཏ་འགྲེང་བུ་ཏེ་ན་བསྟེན་བྱ་དགོས་ད། ཏ་འགྲེང་བུ་ཏེ་ན་བསྟེན། འོ་དེ་འདྲ་བོ་ཡིན་ན་ཨ་ནི། དབྱངས་ལྡན་ཡི་གེ་སྦྱར་བའི་དཔེ་ར། དབྱངས་དང་སྦྱར་བའི། དབྱངས་ལྡན། དཔེར་ན་ཏ་འགྲེང་བུ་ཁ་ས་དེ་ཏ་འགྲེང་བུ་ཏེ་ན་བསྟེན་འདྲ་མི་འདུག་ད། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་ཞིག་འདུག་ཨ། དེ་འདྲ་བོ་ཅིག་དཔེར་ན་ང་ཚོ་ཧོམ་ཝོག་ན་ཡོད་ཡོད་ཟེར་གོ་ད་ངས་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་དེ་ག་བ་ལ་བྲིས་ཡོད་རེད་ཁྱེད་རང་ཚོ་ལ་ལབ་པ་ཡིན་ན་ཁྱེད་རང་ཚོ་ང་ལ་ཚུར་འགྲེལ་བཤད་རྒྱག་དགོས་ར། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་ན་ཨ་ནི་བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་རེད། རྗེས་འཇུག་བ་བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་རེད། བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་ཟེར། རྗེས་འཇུག་བ་དེ་བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་རེད། དཔེར་ན་རྗེས་འཇུག་ད་ལྟ་ཁ་སང་དེ་ན་རེད་དོ། རྗེས་འཇུག་ན་བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་རེད། དཔེར་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན་ཟེར་ཞིག་འདུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན་ཟེར་ན་ཨ་ནི་བརྩེགས་མའི་ཡི་གེ་ཡང་འདུག་དཔེར་ན་འདི་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན་ཟེར་འདི་ད་འདི་ཡི་གེ་འདི་ཡི་གེ་ལོགས་ཀ་རེད་མ་གཏོགས་ཅིག་ཨ་ནི་བཟོ་ལྟ་འདི་ནི་གཅིག་པ་རེད་བ། ཨ་ནི་བརྩེགས་འདོགས་གཉིས་ཀ་རེད། རྗེས་འཇུག་ན་བརྩེགས་འདོགས་གཉིས་ཀ་དང་སྦྱར་བའི་དཔེ། འོ་འདི་འདྲས་སུ་མར་བྲིས་ཡ་རེད། ད་ཡིན་ནའི་འགྲིག་འདུག་ཁྱེད་རང་ཚོ་འདི་ཁ་ཤས་འདི་མར་བཤུས་བཞག་འདུག་ཡི་གེ་ཁོ་རང་རང་མར་བཤུས་བྱས་བཞག་བཞག་འདུག་འོ་འདི་རེད། ངས་བྲིས་ཡ་དེ་དྲི་བ་དེ་འདི་མ་རེད། རྗེས་འཇུག་ན་དེ་ཨ་ནི་རྐྱང་པའི་ཡི་གེ་དང་སྦྱར་རྒྱུ་ག་རེ་རེད་དོ། ཨ་ནི་བརྩེགས་མའི་ཡི་གེ་དང་སྦྱར་རྒྱུ་ག་རེ་རེད་དོ། ཨ་ནི་དབྱངས་ལྡན་ཡི་གེ་དང་སྦྱར་རྒྱུ་ག་རེ་རེད་དོ་ཟེར། འོ་དེ་དྲི་བ་དེ་ཡིན་དེ་ཡིན་མི་སྐད་ཆ་རེད། བརྩེགས་མའི་ཡི་གེ་དང་སྦྱར་རྒྱུ་ཡི་གེ་དེ་ག་གི་རེད་དོ། ཨ་ནི་འདོགས་ཅན་གྱི་ཡི་གེ་དང་སྦྱར་རྒྱུ་ཡི་གེ་ག་རེ་རེད་དོ། བརྩེགས་འདོགས་གཉིས་ཀ་སྦྱར་རྒྱུ་ཡི་གེ་ག་རེ་རེད་དོ་ཟེར། དྲི་བ་འདྲ་བོ་དེ་འདི་རེད་རོ། འོ་དེ་ཡིན་ནའི་ཁྱད་མི་འདུག་ཁྱོད་ཚོ་གི་དེ་ཁ་ལས་ཡིག་གཟུགས་དེ་ཚོ་བྲིས་བཞག་ན་དེ་འགྲིག་གི་བ། ལས་འགྲིག་བྱས་རོ། ནམ་རྒྱུན་འོ་དེ་ངེད་ཀྱི་ཧོམ་ཝོག་འདི་ཡིན་རྒྱུ་འདི་རེད་ད། ད་ཁྱེད་རང་ཚོ་ཡང་བསྐྱར་ད་ནས་ཀྱི་ཧོམ་ཝོག་དེ་ད་ག་རང་བྱས་རོ། ཁྱེད་རང་ཚོ་འདི་ལ་ཡང་ནི། འོ་དེ་རེད་རོ། ད་ལྟ་དེ་ལ་ཡང་ངས་མང་པོ་ཞིག་ལབ་སོང་། ད་དེ་འདི་ཡི་གེ་འདིའི་དང་པོ་སྡེ་ཚན་དང་པོ་བྱས། སྡེ་ཚན་གཉིས་པ་དེ་བྱས། སྡེ་ཚན་གསུམ་པ་དེ་བྱས། ད་སྡེ་ཚན་ལབ་ན་ང་ཚོ་གུ་རུབ་ལབ་དགོས་ར། དེ་ལབ་དགོས་ར། ད་འོ་དེ་རེད་ད། རྗེས་འཇུག་དཔེར་ན་འདིའི་རྗེས་འཇུག་འདི་ན་ཡིན་ན་རྗེས་འཇུག་དཔེར་ན་ཉ་ན་ཉན་ཟེར་ན་ཨ་ནི་རྗེས་འཇུག་ན་དེ་ཨ་ནི་ག་རེ་དང་སྦྱར་བའི་དཔེར་ཆགས་ཀྱི་རེད་ཟེར་ན། དཔེར་ན་འདི་རེད་བ། ཉ་ན་ཉན། དཔེར་ན་ངས་ཁྱེད་རང་ཚོ་དབུ་ཅན་དེ་ན་ནང་ལས་ལ་ཉ་ན་ཉན་ཟེར་དཔེར་ན་འདུག་སེ་བྲིས་ཡོད་ན། ད་དེ་ཉ་ཡིན་པའི་སྐད་ཆ་རེད་དོ་དགོངས་དག་འདུག་སེ་བྱས་བྲིས་ཡོད་ན། ཉ་ན་ཉན་ཟེར་བྲིས་ཡོད་ན། ད་དེ་རྗེས་འཇུག་ག་རེ་དང་སྦྱར་བའི་དཔེ་རེད་ཟེར་ན། རྗེས་འཇུག་ན་དེ་རྗེས་འཇུག་ན་དེ་ཨ་ནི་མིང་གཞི་རྐྱང་པ་དང་སྦྱར་བའི་དཔེ་རེད། མིང་གཞི་རྐྱང་པ་དང་སྦྱར་བའི་དཔེ་ཟེར་བྲིས་པ་རེད། རྗེས་འཇུག་ན་མིང་གཞི་རྐྱང་པ་དང་སྦྱར་བའི་དཔེ་རེད་ལབ། ད་དེ་ནས་ཡང་གཞན་པ་ཅིག་ལ་ཡང་དཔེར་ན་དེ་ལ་ཡང་ཕ་ཡིན་ན་རེད་བ། དཔེར་ན་འདི་ཡིན་ད། ཡི་གེ་འདི་ཡིན་ད། ཕ་ཞབས་ཀྱུ་ཕུ་ན་དཔེར་ན་འདུག་སེ་ཡིན་པའི་སྐད་ཆ་ཡིན་ད། ད་དེ་ཡི་གེ་འདི་ཡག་པོ་བྲིས་ཤེས་མི་འདུག་ཕ་ཞབས་ཀྱུ་ཕུ་ན་ཕུན་ཡོད་པ་ཆ་བཞག་ན། ཡི་གེ་འདི་ཕ་ཞབས་ཀྱུ་ཕུ་ན་ཕུན་ཟེར། ཁ་སང་ངས་ནང་ལས་ཀུན་སྐྱོར་དེ་འགྲེལ་བཤད་རྒྱག་གོ་ད་ཁྱེད་རང་ཚོ་ནས་ཕ་ཞབས་ཀྱུ་ཕུ་ན་ཕུན་ཡོད་པ་ཡིན་ན་ད། རྗེས་འཇུག་ན་དེ་རང་གི་མིང་གཞི་ཕ་དང་ཨ་ནི་དབྱངས་སྦྱར་བའི་དཔེ་ཆགས་རེད་ར། རྗེས་འཇུག་ན་དེ་རང་གི་མིང་གཞི་ཕ་དང་དབྱངས་སྦྱར་བའི་དཔེ་རེད་ལབ་པ་རེད་ར། ཨ་ནི་རྗེས་འཇུག་ན་དེ་དབྱངས་དང་སྦྱར་བའི་དཔེ་རེད་འདི་བྲིས་དགོས། རྗེས་འཇུག་ན་ཨ་ནི་དབྱངས་ལྡན་ཡི་གེ་དང་སྦྱར་བའི་དཔེ་རེད། དེ་རྗེས་འཇུག་ན་དབྱངས་ལྡན་ཡི་གེ་སྦྱར་བའི་དཔེ། དབྱངས་ལྡན་ཡི་གེ་སྦྱར་བའི་སྦྱོར་ཚུལ་ཟེར་འདུག་སེ་བྲིས་པ་རེད། ཁྱོད་ཚོས་ག་རེ་ཟེར་ན། དཔེར་ན་ངས་རྟགས་ཉ་ན་ཉན་ཕ་ཞབས་ཀྱུ་ཕུ་ན་ཕུན་ཟེར་བྲིས་བཞག་རྒྱུ་དེ་ག་རེ་ཟེར་ན། ད་ག་རང་མར་བཤུས་བཞག་བྱས་ཚུར་བསྐུར་བཞག་དང་། ཡི་གེ་འདི་འདྲ་བ་ཡིན་ན་འདི་ཚུར་བཤུས་ཀོ་པི་བྱས། སོ་སོ་གི་ལག་པས་ཡག་པོ་བྲིས་འདི་ཚུར་བསྐུར་བཞག་དང་། ངས་འདི་དོན་དག་འདི་འདི་ལབ་ཡོད་མ་རེད། ཁོ་ག་རེ་ག་རེ་རེད་དོ་དེ་ལ་མིང་བཏགས་ཤོག་ཟེར་བ་རེད་ད། ད་དེ་ན་དཔེར་ན་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབ་ཟེར་བ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབ་ཟེར་ན། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབ་ཟེར་ན་དཔེར་ན། དེ་ལ་ཡང་ར་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབ་འདྲ་བོ་རེད་ད། ད་དེ་དེའི་ཚབ་ལ་རེད་ད། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབ་ཟེར་དེ་གི་ཚབ་ལ་ཡང་དེ་ནས་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་ན་ལྕེན་ཟེར་བས་ན། ཕལ་ཆེར་ཡི་གེ་དེ་ཡོད་ཀྱི་མ་རེད་ར། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་ན་ལྕེན་ཟེར་ཡོད་པ་ཡིན་ན། ད་དེ་ཡི་གེ་དེ་ཨ་ནི་ག་རེ་དཔེ་ག་རེ་རེད་དོ། རྗེས་འཇུག་ན་ག་རེ་དང་སྦྱར་བའི་དཔེ་རེད་དོ་ཟེར་དྲི་གི་ཡོད་རེད། ངས་དྲི་བ་དེ་དྲི་དུས་ཙམ་པ་ད་ཁྱེད་རང་ཚོ་ག་ལབ་པ་ཟེར་ན། དེ་ཡི་གེ་དེ་རྗེས་འཇུག་ན་དེ་ཟེར་ནི་རང་གི་མིང་གཞི་ཨ་ནི་ལྕ་དང་ཨ་ནི་བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་རེད་ཤག་བརྩེགས་མ་དང་སྦྱར་བའི་རང་གི་མིང་གཞི་ རང་གི་མིང་གཞིའི་ཡི་གེ་ཅ་དང་ཨ་ནི་བརྩེགས་མའི་ཡི་གེ། ཨ་ནི་རྗེས་འཇུག་ན་དེ་བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་རེད་བཞག་ཟེར་ལབ་པ། རྗེས་འཇུག་ན་བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་ཆ་རེད། འོ་དེ་ལབ་པ་རེད། དེ་འདྲས་དེ་འདྲས་བྲིས་དགོས་པ་ར། ནི་ཁྱོད་ཚོ་ག་བྱས་འདུག་ལབ་ན་ཚུར་ཁ་ཐུག་བཤུས་བྱས་འདུག་ཨ། འོ་ད་འགྲིག་འདུག་ར། ཡ་ཡ། ཨོ་ཁེ། འོ་དེ་འདྲས་རེད། ད་ཁྱོད།